མཁའི་གཟུགས་ཅན་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་གྲུབ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ནཱ་ལེནྡྲ་རུ་ཐུགས་དམ་མཛད། བསྟན་བཅོས་བརྩམས་ཤིང་མཁའ་ལ་བཞུགས། ཞི་བ་ལྷ་ཞེས་བྱ་བ་དེ། སྐྱེ་བོའི་བསྟན་ལ་ཕྱག་འཚལ་ལོ། དེ་ལྟར་མཆོད་པར་བརྗོད་པའི་མེ་ཏོག་ཨུ་དུམ་ཝ་རའི་ལྷ་རྣམས་ཡངས་པོར་བསུས་ཏེ། དེ་ནས་ཡང་ང་དང་མཆེད་གྲོགས་ལྷན་རྒྱས་ཚང་མ་ལ། དེ་ནས་སྔ་དྲོ་བདེ་ལེགས་ཇུ་ལེ་ཞུས་ཏེ། ད་མདང་ནས་ཞུ་མྱོང་མཁན་ནང་བཞིན་ང་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུས་ཏེ། ད་ང་དང་གཞུང་བཟང་ཡིད་བཞིན་ནོར་བུ་དབང་གི་རྒྱལ་པོ་ལྟ་བུ་ང་དང་ས་ནན་ཞིག་དང་ཡིན་ནོག། ད་དེ་སྐྱོད་པ་སང་དེ་ཐོག་མཐའ་བར་གསུམ་དུ་དགེ་བའི་རྒྱན་ཡོད་པའི་ནང་ན་དེ་ནི་ཐོག་མར་དགེ་བ་སོང་སྟེ་བར་དུ་དགེ་བ་གཞུང་དོན་ལ་དེ་ནི་ལེའུ་10འི་བདག་ཉིད་ཡོད་པའི་ནང་ནས་ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་ཞིག་ཡིན་ནོག། དེ་ནས་ཤེས་བཞིན་གྱི་ལེའུ་ཞུ་བར་བྱེད་པ་དེ་ལའང་དེ་ནས་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་ནས་དེ་ནས་རྒྱས་བཤད་པོ་ང་དང་ཞུ་ཞིག་དང་ཡིན་ནོག། དེ་ནས་རྒྱས་བཤད་པའི་འོག་ལའང་དེ་ནས་ས་བཅད་བཞིའི་ཁོངས་སུ་བསྡུས་ཏེ་སྤྱིར་བཏང་ས་བཅད་ནང་གསེས་སུ་ས་བཅད་མ་མང་པོ་ཡོད་དེ་ནོག་པ། ཡིན་ནའང་དེ་ནས་ཆིངས་ཙོགས་པོ་དེ་ནས་ས་བཅད་བཞིའི་ཁོངས་སུ་དེ་ནས་ང་དང་དང་ལ་ཕ་སྲུང་ཆ་སི་ཕི་ཡ་སེམས་སྲུང་དགོས་ཚུལ། སེམས་སྲུང་ཆ་སི་ཕི་ཡ་དྲན་ཤེས་བསྟེན་དགོས་ཚུལ། དྲན་ཤེས་ཀྱི་ནང་ལྡན་པའི་སྒོ་ནས་སློབ་སྦྱོང་བྱེད་པ་སློབ་ཚུལ། དེ་ནས་འགྲོ་བ་ཀུན་ཡན་ལག་གསུམ་ས་བཅད་བཞི་ཡོད་པའི་ནང་ན་ད་ས་བཅད་གཉིས་པ་ཞུས་ཚར་ཏེ་ལས། ས་བཅད་གསུམ་པའོ། དྲན་ཤེས་ཀྱི་ནང་ལྡན་པའི་སྒོ་ནས་སློབ་སྦྱོང་བྱེད་པ་སློབ་ཚུལ་ཞུ་མཁན་པོ་ང་དང་ཞུ་ཞིག་དང་ཡིན་ནོག། ད་དེ་ཡི་དེ་ནི་དྲན་པ་དང་ཤེས་བཞིན་ལྡན་པའི་སྒོ་ནས་དེ་ནི་ང་དང་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ནི་སློབ་སྦྱོང་རྒྱལ་ལ་མཛད་ཅེས་སི་སྐོར་ལ་ལས་ནོར་གཙོ་བོ་ང་དང་ཚུལ་ཁྲིམས་ལ་རག་ལས་བསྟན་མཁན་ནི་ལས་དེ་ལས་དེ་ནི་ཚུལ་ཁྲིམས་ཀྱི་སྐོར་བོ་རྒྱས་པ་ཆོས་ཏེ་གསུང་བ་མཛད་དེ་ཡིན་ནོག། སྐྱོད་པ་སང་དེ་ནི་ཚུལ་ཁྲིམས་ལ་ཡང་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞུས་ཏེ། ད་དེ་ཚོ་གི་དེ་ནི་ཚུལ་ཁྲིམས་རྣམ་པ་གསུམ་ཡོད་པའི་ནང་ན་དེ་ནི་ཚུལ་ཁྲིམས་གཉིས་པ་དང་ང་དང་ཡང་སེམས་ཅན་དོན་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གཉིས་ཀ་ད་སྔོན་ལ་ཞུས་ཚར་ཏེ་ལས། ད་དེ་རིང་དེ་ནི་ང་དང་ཡང་དེ་ནི་གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་སུ་ལེན་ཅེས་སི་སྐོར་བོ་ཞུ་ཅེས་ཡིན་ནོག། ད་དེ་ཞུ་བར་བྱེད་པ་དེ་ལ་ཡང་། དེ་ནི་ད་རྒྱལ་སྲས་བདག་ཉིད་ཆེན་པོ་ཞི་བ་ལྷས་ཞལ་ནས་ང་དང་ཁ་ཟུག་གསུང་བ་མཛད་དེ་ནོག་ཞུ་ན། དེ་ནི་དེ་ལྟར་རིག་བྱེད་གཞན་དོན་ལ། རྟག་ཏུ་བརྩོན་པ་གནས་པར་བྱ། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་། གསུངས་ཏེ་ལས། འོ་ད་དེ་ཡོད་ནི་ཀ་ཟུག་གསུང་བ་མཛད་དེ་ནོག་ཞུ་ན་ལས། དེ་ལྟར་རིག་བྱེད་མ་ཟད་ད་དེ་ཙོགས་ལ་དེ་ནི་ད་སྔོན་ལ་ཞུས་མཁན་ནང་བཞིན་དེ་ནི་ང་དང་བསླབ་པ་སྲུང་ཅེས་སི་ཕི་ཡ་སེམས་སྲུང་དགོས་ཚུལ། སེམས་སྲུང་ཅེས་སི་ཕི་ཡ་དྲན་ཤེས་བསྟེན་དགོས་ཚུལ། འོ་ད་དེ་ཙོགས་དེ་ནི་སྤྱོད་པ་མང་པོ་ཞིག་ལྷག་པར་དུ་མདང་ཞུས་མཁན་ནང་བཞིན་ལ་དེ་ནི་ང་དང་སྦྱིན་ནི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཆོས་ཆེ། ཆུང་ངུའི་སྦྱིན་ནི་ཆེར་མི་གཏོང་། གཙོ་ཆེར་གཞན་གྱི་དོན་ཟབ་མོ་གསུངས་ཏེ། ད་སྦྱིན་པ་སལ་ལེ་དུས་ལ་དེ་ནི་ང་དང་ཚུལ་ཁྲིམས་པོ་བཏང་སྙོམས་མ་བོར་ཤེས། སྦྱིན་པ་སལ་ལེ་དུས་ལ་དེ་ནི་ཚུལ་ཁྲིམས་པོ་དེ་ཙམ་ཞིག་ཡིན་ཚེ་ཚུལ་ཁྲིམས་པོ་ཟབ་པ་ཡིན་ནོག་པ། ཡིན་ནའང་དེ་ནི་སྦྱིན་པ་ཁོ་རང་སལ་ལེ་སྐབས་ལ་དེ་ནི་ཁོ་སྦྱིན་པ་གཙོ་བོ་ཡིན་མཁན་ནི་བྱས་ཏེ་ལས། དེ་ནི་ཆུང་ངུའི་ཕྱིར་ན་ཆེ་མི་གཏང་གསུངས་ཏེ་ལས། དེ་ནི་དེ་ཡང་དེ་ནི་གཙོ་ཆེར་གཞན་གྱི་དོན་ཟབ་མོ་གསུངས་ཏེ་རག་ལས། ད་ང་དང་ཆུང་ངུའི་ཕྱིར་ན་ཆེ་མི་གཏང་གཙོ་ཆེར་གཞན་གྱི་དོན་ཟབ་མོ་གསུངས་མཁན་པོ་ག་ཟུག་གསུངས་ད་དེ་ནོག་ཟེར་ན། རང་དོན་དང་གཞན་དོན་གཉིས་ཀྱི་ནང་ན་ད་ང་དང་ད་ ཚུལ་ཁྲིམས་སྲུང་ཅེས་པོ་གཙོ་བོ་ང་དང་རང་དོན་གཙོ་བོ་ཙོགས་ལ་འགྱུར་ར་དང་། འོ་ད་ནི་ང་དང་ཡིན་ནི་གཞན་དོན་པོ་ད་སྦྱིན་པ་བོ་གཞན་དོན་རྒྱ་ཆེ་སོང་སྟེ་ནོ། དེ་སོང་པ་སང་ལས་དེ་ནི་ང་དང་ནི་གཙོ་ཆེ་ཤོས་པོ་དེ་ནི་སྦྱིན་པ་སལ་ལེ་སྐབས་ལ་ལས་དེ་ནི་ཡང་ང་དང་ནི་ལུས་སྲོག་གཅོད་རྣམ་སྨིན་མྱོང་ད་དང་ཞུས་མཁན་ནང་བཞིན། དེ་ཚང་མ་དེ་ནི་སེམས་ཅན་གཞན་གྱི་དོན་འགྱུར་ཤེས་ཡོད་ན་ནི་སྟེ་བི་ཡ་ནི་བཏང་སྙོམས་སུ་དེ་ནི་བོར་དགོས་ཤེས་ཡིན་ནོ་ལ་སོགས་པའི་སྒོ་ནས་དེ་ཚོ་བའི་སྤྱོད་པ་ཅི་ཉན་གང་ཉན་དེ་ནི་ང་དང་བྱང་ཆུབ་སེམས་དཔའི་སྤྱོད་དེ་ནི་མཛད་སྤྱོད་བཟང་པོ་ང་དང་བསླབས་ཏེ་དེ་ནི་མཛད་དེ་ནི་ང་དང་ན་ཤེས་ཡོད་པའི་ནང་ན་ནི་ང་དང་གཙོ་བོ་དེ་ནི་སེམས་ཅན་གཞན་མིའི་དོན་མཛད་ཅེས་པོ་གཙོ་བོ་ཡིན་ནོ་གསུངས་ཏེ། དེ་ལྟར་རིག་བྱས་གཞན་དོན་ལ་སོགས་ད་དེ་ཚོ་བ་ཤེས་པའི་ཐོག་ནས་ལས་སེམས་ཅན་གཞན་མིའི་དོན་སྒྲུབ་ཅེས་ལ་ང་དང་རང་དོན་ཡིད་བྱེད་མ་ནི་མེད་མཁན། བཅོས་ཏེ་ལས་དེ་ནི་དུས་རྒྱུན་དུ་རྟག་ཏུ་མ་ནི་དུས་རྒྱུན། དེ་ནི་ང་དང་བརྩོན་འགྲུས་ཆེན་མོ་དང་མཉམ་པོ། དེ་ནི་གཞན་དོན་ལ་ནི་ང་དང་ཉིན་མཚན་ཁོར་ཡུག་ཏུ་དེ་ནི་གཡེལ་བ་མེད་པའི་ཐོག་ནས་དེ་ནི་བརྩོན་འགྲུས་དྲག་པོ་དང་མཉམ་པོ་དེ་ནི་གནས་ས་མཛད་དགོས་ཤེས་ཁག་ཅན་ཡིན་ནོ་ཟེར་གནས་པར་བྱ་གསུངས་ཏེ་འདུག་བ་ལེ། འོ་ན་དེ་བང་དེ་ནི་ཡིན་ན་དེ་ནི་འགྲེལ་ཆེན་པའི་ནང་ང་ལ་བཤད་པ་ལྟར་ད་སྔོན་ལ་མང་པོ་དེ་ནི་ང་དང་གསུང་བ་མཛད་ཚར་གྱི་ཡོད་དེ་ནོ། འོ་ད་དེ་ཚོ་དེ་ནི་བྱང་ཆུབ་སེམས་དཔའི་བླང་བྱ་ཅི་ཡིན་དོར་བྱ་ཅི་ཡིན། འོ་ད་དེ་ན་ཚང་མ་རྒྱལ་ལ་བཅོས་ཏེ་རིག་པའམ་ཤེས་པ་བཅོས་ཏེ་གཙོ་བོ་དེ་ནི་ང་དང་སེམས་ཅན་གཞན་མིའི་དོན་ལ་དུས་རྟག་ཏུ་དེ་ནི་དུས་རྒྱུན་ཉིན་མཚན་གཡེལ་བ་མེད་པར་ང་དང་བརྩོན་ན་མཛད་དགོས་ཤེས་མ་ཁག་ཅན་ཡིན་ནོ། འོ་ད་དེ་ཚོ་བ་བརྩོན་ཏེ་དེ་ནི་གནས་པར་བྱ་བ་ལ། དེ་ནི་གཞན་དོན་ལ་དེ་ནི་བྱ་བ་རྣམ་པ་སྣ་ཚོགས་མང་པོ་ཞིག་སྒྲུབ་དགོས་ས་ནོ། ནི་དེ་ནི་གཞན་མིའི་དོན་ལ་བྱ་བ་རྣམ་པ་སྣ་ཚོགས་མཛད་དེ་སྐབས་ལ་ལས། ནི་གཙོ་བོ་ང་དང་བསམ་པ། ནི་གཞན་དོན་གཙོ་བོ་ཡིན་མཁན་ནི་བཞེས་ཏེ་ལས། ནི་རང་ནི་ཉེས་པ་ནི་ཕོག་པ་མ་ནོ། འོ་ད་དེ་ནི་དེ་ཚོ་མཛད་དེ་ནི། ཐུགས་རྗེ་མངའ་བ་རིང་གཟིགས་ནས། བཀག་པ་རྣམས་ཀྱང་དེ་ལ་སྣང་། གསུངས་ཏེ་འདུག་བ་ལེ། འོ་ད་དེ་ཚོ་གི་བརྩོན་འགྲུས་དྲག་པོས་སེམས་ཅན་གཞན་མིའི་དོན་ལ་བརྩོན་པ་སང་རང་དོན་ཡིད་བྱེད་སྨོན་མེད་མཁན་བཅོས་ཏེ་ནི་དེ་ཚོ་སེམས་ཅན་གཞན་མིའི་དོན་ལ་བརྩོན་ན་མཛད་ཅེས་པོ། ང་དང་ཐུགས་རྗེ་མངའ་བ་གསུངས་ཏེ་སངས་རྒྱས་བཀའ་དྲིན་ཅན། མ་ཐུགས་རྗེ་ཆེན་པོ་དང་ལྡན་ཏེ་བཞུགས་ཏེ་ཡོད་མཁན་ལ་དེ་ནི་ཐུགས་རྗེ་མངའ་བ་གསུངས་ཏེ། འོ་ད་སངས་རྒྱས་ཐབས་མཁས་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་སྟེ། ནི་དུས་ཡུན་རིང་པོ་ཐམ། རིང་གཟིགས་ནས་རིང་ཟེར་ནི་མ་དུས་ཡུན་རིང་པོ་མ་མཐར་ཐུག་མཐར་ཐུག་གི་བདེ་བ་ཐོབ་ཅེས་སི་ཕིའ་གཟིགས་ཏེ་ཕུགས་རྒྱང་རིང་མོ་སྟེ་ནི་ང་དང་ཐུགས་བསམ་གསལ་ཅེས་པོ་གཟིགས་ཏེ་ནི་ཕུགས་རྒྱང་རིང་མོ་ནི་བདེ་བ་ཆེན་མོ་ཐོབ་ཅེས་སི་ཕིའ་ལས། འདི་ནི་ང་དང་ད་སྡུག་བསྔལ་ཆེན་མོ་མི་ཡོང་ཅེས། དེ་ཟུག་གི་ཕིའ་ལས་ནི་དྲག་སེ་དྲག་སེ་དེ་ནི་བདེ་བ་ཆུང་ངུ་ནི་ཉམས་ཏེ་ཆ་ན་ནི་སྡུག་བསྔལ་ཆུང་ངུ་འདི་ནི་ང་དང་ཕོག་ཅེས་སི་ཉེས་པ་ཆུང་ངུ་འདི་ཕོག་ཅེས་སི་འཇིགས་པ་ཡོད་ནའང་ལས། ནི་གཙོ་བོ་དེ་ནི་མཐར་ཐུག་གི་དེ་ནི་བདེ་བ་ཐོབ་ཅེས་དང་མཐར་ཐུག་གི་ཕན་ཐོགས་ཆེན་མོ་འགྱུར་ཅེས། སེམས་ཅན་གཞན་མིའི་དོན་ལ་འགྱུར་ཅེས་ཡོད་ན་ལས། འོ་ད་དེ་མཐར་ཐུག་གི་བདེ་བ་ཐོབ་ཅེས་ཡོད་མཁན་པོ་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་གཟིགས་ས་མཛད་དེ་སྨོན་ལམ་ཐུགས་རྗེ་མངའ་བའི་རིང་གཟིགས་ནས། དེ་ནི་སྡིག་པ་ཆུང་ངུ་ཆུང་ངུ་ཀུན་ནི་ང་དང་བྱང་ཆུབ་སེམས་དཔའ་ལས་དང་པོ་ཀུན་ལ་བཀག་སྟེ་ཡོད་མཁན། འོ་ན་སྡིག་པ་ཆུང་ངུ་ཀུན་ལ་བཀག་སྟེ་ཡོད་མཁན། དེ་ཙོགས་པའི་ དེ་ནས་ལུས་ངག་གི་མི་དགེ་བ་བདུན། ད་སྤྱིར་བཏང་ང་དང་དེ་ནས་མི་དགེ་བ་བཅུ་གསུངས་ཏེ་ཡོང་ནོག་ལེ། འོ་ད་མི་དགེ་བ་བཅུའི་ནང་ནས་ལེ། དེ་ནས་ང་དང་ལུས་ངག་མི་དགེ་བ་བདུན་པོ་ནི་སེམས་ཅན་གཞན་མིའི་དོན་ལ་གཞན་དོན་ལ་དེ་ནི་སྣང་བ་ཡོད་དེ་ནོ་གསུངས་ཏེ། དེའང་བཀག་པ་རྣམས་ཀྱང་དེ་ལ་སྣང་གསུངས་ཏེ་ལེ། ད་ང་དང་མི་དགེ་བ་བཅུ་ལ་སོགས་པ་བཀག་པ་མཛད་དུ་ཡོད་དེ་ནོག་པ། འོ་ད་དེའི་ནང་ནས་ལེ་དེ་ནི་ལུས་ངག་གི་དེ་ནི་མི་དགེ་བ་བདུན་པོ་སྣང་བ་ཡོང་ནོག། དེ་ཅི་ཕིའ་སྣང་བ་ཡོང་ནོག་ཟེར་ན་སེམས་ཅན་གཞན་མིའི་དོན་སྒྲུབ་ཅེས་སི་ཕི་ཡ་ལེ། གཞན་དོན་ཕུན་སུམ་ཚོགས་པ་ཞིག་འགྱུར་ར་ན་སྣང་བ་ཡོང་ནོག་མ་ནི་རང་དོན་ཡིད་བྱེད་དང་བཅས་པའི་སྒོ་ནས་བསྒྲུབ་ན་དེ་བོ་འགྲུབ་ཅེས་མ་ནོག། འོ་ད་དེ་ནི་ཡིད་ཀྱི་མི་དགེ་བ་གསུམ་པོ་ཅི་ཕིའ་སྣང་བ་མེད་མཁན་ནོག་ཟེར་ན་ཁོ་རྩ་བ་ཁོ་རང་པོ་དེ་ནི་ང་དང་མི་དགེ་བ་ཡིན་མཁན་ནི་གཞན་དེ་ལས། ག་ཟུག་བཅོས་ཏེ་དགེ་བ་ཡོད་ཤེས་སུ་ཐབས་མ་ནི་མེད་མཁན་ནི་གཞན་དེ་ལས་དེ་ནི་ཡིད་ཀྱི་མི་དགེ་བ་གསུམ་པོ་ལ་སྣང་བ་མེད་མཁན་ནོག། དེ་ནི་ལུས་ངག་མི་དགེ་བ་གསུམ་པོ་ལ་སྣང་བ་ཡོད་ཀྱག། བཀག་པ་རྣམས་ཀྱང་དེ་ལ་སྣང་གསུངས་སོ། ད་ཡི་ག་ནས་གསུངས་སོ་ལོ་ལེ་ན་འགྲེལ་བཤད་པས་ན། ཐུགས་རྗེ་མངའ་བ། སངས་རྒྱས་ཐབས་མཁས་དང་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་ནི། རིངས་པའི་ལྐོག་གྱུར་གྱི་དོན་མངོན་སུམ་དུ་གཟིགས་པས། འོ་ད་མ་ཡུན་རིང་མོ་དུས་ཡུན་རིང་མོ་དེ་ནི་བདེ་བ་ཐོབ་ཚུལ་ཡོད་པའི་ང་དང་ཧ་གོ་བ་མ་ནོག། ལྐོག་གྱུར་ཏེ་ནོག། ཤེས་རྒྱུ་མེད་མཁན་གྱུར་ཏེ་ཡོད་ཀྱག་པ་ཡིན་ནའང་སངས་རྒྱས་དེ་ནི་ཐམས་ཅད་མཁྱེན་པ་གྱུར་ཏེ་བཞུགས་ཏེ་ཡོད་མཁན་ནི་གཞན་དེ་ལས་མང་པོའི་བདེ་བ་རྒྱ་ཆེན་མོ་ཐོབ་ཅེས་སི་དེ་ནི་ལྐོག་གྱུར་གྱི་དོན་ཚང་མ་མངོན་སུམ་མ་གཟིགས་མཛད་དེ་ཡོད་མཁན་ནི་གཞན་དེ་ལས་དེ་ནི་ལུས་ངག་གི་དེ་ནི་མི་དགེ་བ་བདུན་པོ། དེ་ནི་སྣང་བ་ཡོད་མཁན་ནོག། འོ་ད་ཉན་ཐོས་རང་རྒྱལ་སྒོ་ནས་དེ་ནི་རང་དོན་གཙོ་བོ་མཛད་ཅེས་སི་སྐོར་དེ་ནི་ང་དང་མང་པོ་ཞིག་དེ་ནི་ང་དང་ལག་ལེན་མཛད་ཅེས་མང་པོ་ཞིག་ཚུལ་ཁྲིམས་སྲུང་ཅེས་མང་པོ་ཞིག་ཡོད་མཁན་ནོག་པ། དེ་སྐབས་སུ་ཡོད་མཁན་བོ་ནང་སྐབས་སུ་བབས་ཏེ་སེམས་ཅན་གཞན་མིའི་དོན་རྒྱ་ཆེན་མོ་འགྱུར་ཤེས་ཡོད་ན་བྱང་ཆུབ་སེམས་དཔའ་ཆེན་པོ་བྱང་ཆུབ་སེམས་ང་དང་ཚད་ལྡན་སྐྱེས་ཏེ་ཡོད་མཁན་སེམས་ཅན་གྱི་དོན་ལ་མ་རང་བཞིན་ནས་བརྩོན་ན་མཛད་དེ་ཡོད་མཁན་དེ་ཀུན་ལ་སངས་རྒྱས་བཀའ་དྲིན་ཅན་ནི་སྣང་བ་ཡོད་མཁན་ནོག། སྣང་བ་ཡོད་དེ་མ་ཚད་ནི་སྐྱེ་བ་ནི་ཉེས་པའང་འགྱུར་ར་མ་ནོག། ཉེས་པ་མི་འགྱུར་བས་མ་ཚད་ཚོགས་རྒྱ་ཆེན་མོ་རྫོགས་ས་ནོག། དེ་མ་ཚད་པའི་དེ་ནི་ང་དང་གསང་ཆེན་ཐབས་མཁས་ལ་ཐུགས་རྗེ་ཐབས་མཁས་པའང་ནི་ད་ང་དང་གསང་སྔགས་ཀྱི་ཐེག་པ་དེ་ནི་ཐབས་མཁས་པའི་ནི། དེ་ཟུག་གི་ནང་མ་སེམས་ཅན་གཞན་དོན་ལ་དེ་ནི་མཛད་ཅེས་མང་པོ་ཞིག་སྟན་ན་མཛད་དེ་ཡོད་ནོག། གསང་ཆེན་ཐབས་ལ་མཁས་པའི་མདོ་ལ་གསུངས་མཁན་དེ་ནི་མདོ་ཞིག་ཡིན་མཁན་ནོག་ལ། ད་དུང་ངས་མཇལ་མི་ཤེས་ཡིན་ནའང་དེ་ནི་གསང་ཆེན་ཐབས་ལ་མཁས་པའི་མདོ་ལ་དེ་ནི་ད་དེད་དཔོན་སྙིང་རྗེ་ཆེན་པོའི་དེ་ནི་ང་དང་ལོ་རྒྱུས་ད་དུས་རྒྱུན་ང་དང་ཚང་མས་གཟིགས་ཟིན་མཁྱེན་ཞིག་དང་ཡིན་ནོག་ལ། མ་དེ་ནི་དེད་དཔོན་སྙིང་རྗེ་ཆེན་པོ། དེ་ནི་བཞུགས་མཁན་པོ་ནི་རྒྱ་མཚོའི་གླིང་ང་ནོར་བུ་གླིང་ནས་སྐྱོད་མཁན་དེ་ཡིན་མཁན། དེ་ཡིན་མཁན་ནི་རྗེས་དེ་ལས་དེ་ནི་ཁོང་ཡིན། དེ་ནི་ཚོང་ཕྲུག་500་དང་བཅས་པ། དེ་ནི་མཉམ་པོ་དེ་ནི་ཁོང་རྒྱ་མཚོའི་གླིང་ང་ནོར་བུ་གླིང་ན་ཡ་དེ་ནི་དེ་ཟུག་ག་སྐྱོད་དེ་སྐབས་ལ་ལེ། དེ་ནི་ཁོང་དེ་དེ་ནི་ཆུ་རྒྱས་པའི་ནང་གྲུ་བའི་ནང་དེ་ནི་མི་ནག་མདུང་ཐུང་ཅན་ཟེར་ཅིག་དང་མ་ཇག་པ་སོག་པོ་མ་སུ་སང་ཐུབ་ཅེས་མེད་མཁན་མ་དཔའ་བོ་ཆེན་མོ་ཞིག་སྟོབས་ནུས་པ་ཅན་ཅིག་མ་མཚོན་ཆ་མང་པོ་བསྐུར་ཏེ་ཡོད་མཁན་དེ་ནི་མ་ཤུགས་ཆེན་མོ་ཡོད་མཁན་ད་དེ་ཟུག་གི་དེ་ནི་དཔའ་བོ་ཆེན་མོ་ཞིག་དེ་ནས་ཁོང་དེ་ན་ཡོངས་ཏེ་ནང་ད་དེ་དེ་ནས་ཚོང་པ་500་བོ་ལ་མ་གསོད་པ་བཙུགས་ཏེ་ལས་ད་དོན་དག་པོ་ཁོའི་ཚོང་པ་500་བོ་ཆ་ཚང་གི་ནི་ཁོའི་བསད་ཅེས་སི་དེ་ནས་བསམ་པ་བཏང་སྟེ་དེ་ཟུག་གི་དེ་ནས་མ་ནི། ད་ང་དང་ཟེར་ན་མ་ཇག་པ་ཚོགས་ནོག་ལ། དེ་ནི་ཇག་པ་ནི་དུས་མན་ཆེན་མོ་ཞིག་དེ་ན་སླེབས་ཏེ་ཡོད་ཀ། དེ་ཡོད་པ་སང་ལས་དེ་ནི་ད་དེད་དཔོན་སྙིང་རྗེ་ཆེན་པོ་ཡིན་མ་ཐུགས་སྙིང་རྗེ་ཆེན་མོ་ཡོད་ཀ་ནས་བཞེས་ཏེ་ལས་ད་དེ་རིང་ དེ་ནས་ཚོང་པ་500་པོ་ཚང་མ་དེ་ནས་མི་ནག་དུང་ཆུང་ཆ་ནས་བསད་ན། དེ་ནི་མ་སྡིག་པ་ཆེན་མོ་ཡིན་ནོག། ཚོང་ཕྲུག་ཚང་མ་ཤི། ཤི་སྟེ་མ་ཚད་དེ་ནི་ཁོང་ཡིན་དེ་ནི་ཚོང་ཕྲུག་500་པོ་ཚང་མ་དེ་ནི་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཞིག་ཀྱང་བཞུགས་སུ་ཡིན་ག་ནོག། དེ་ཡིན་ག་ནི་བཞག་སྟེ་ལས་ཨི་ནི་ས་ཆེན་པོ་གནས་ཏེ་དེ་ནི་བྱང་ཆུབ་སེམས་དཔའ་500་བསད་ན་ལས་དེ་ནི་མི་ནག་དུང་ཆུང་ཆེན་པོ་དམྱལ་བ་སྐྱེས་ཏེ་ནི་བསྐལ་པ་ནས་བསྐལ་པའི་བར་ལ་ཐར་ཤེས་མེད་མཁན་ནི་སྡུག་བསྔལ་ཆེན་མོ་མྱོང་ཅེས་ཡིན་ནོག། དེ་སང་ང་རང་གཅིག་པུ་དམྱལ་བ་ཆ་ནང་ཆ་ཐུབ་པ་དགོངས་ཏེ་ལས། དེ་ནས་ཁོང་ཐབས་མཁས་པ་ཞིག་གི་ཐོག་ནས་ལས། དེ་ནས་མི་ནག་དུང་ཆུང་ཆེན་པོ་དེ་ཟུག་གི་ཐུགས་བསམ་རྒྱ་ཆེན་མོ། གནས་སྐབས་ཀྱི་དེ་ནས་ཚོང་ཕྲུག་500་སྲོག་སྐྱབས་ཅེས་དང་མཐར་ཐུག་མི་ནག་དུང་ཆུང་ཆེན་པོ་ནི་དམྱལ་བའི་སྡུག་བསྔལ་ནས་སྐྱབས་ཅེས་སི་ཕི་ཡ་ལས་ཁོང་རང་རང་དོན་ཡལ་བར་དོར་ཏེ་དེ་ནས་མི་ནག་དུང་ཆུང་ཆེན་ཁོང་ཐབས་མཁས་པའི་ཐོག་ནས་བསྒྲལ་ལ་མཛད་ཀ་ནོག། དེ་བསྒྲལ་ལ་མཛད་ད་ཅིག་དང་མཉམ་པོ་ལས་ཨི་ཟུག་ག་བྱང་ཆུབ་སེམས་དཔའ་ཆེན་མོ་ཞིག་གིས་ནི་མི་ཞིག་བསད་ད་མཛད་དེ་ནོག་པ། ཡིན་ནའང་དེ་ནི་ཁོང་དེ་ནི་མི་བསད་མཁན་ནི་ཉེས་པ་མ་ཕོག་པ་ལས་དེ་ནི་ཁོང་ཚོགས་རྒྱ་ཆེན་མོ་ཞིག་རྫོགས་པ་མཛད་ཀ་ནོག། དེ་བོ་དེ་ནི་ཁོང་ཅི་དེ་ཡིན་ནོག་ཟེར་ན་ལས་དེ་ནི་ཁོང་ཐུགས་བསྐྱེད་རྒྱ་ཆེན་མོའི་ཐོག་ནས་གནས་སྐབས་ཚོང་ཕྲུག་500་དེ་ནི་སྲོག་བསྐྱབས། དང་མི་500་ཤི་སང་མི་གཅིག་གཅིག་དེ་ནི་མ་ཆུང་ཡིན་ནོག་ལེ། དེ་ནི་མཐར་ཐུག་དེ་ཚོང་པ་500་པོ་བསད་བཏང་སོང་ཡིན་ན་ག་ཏོ། དེ་ནི་ཁོ་དམྱལ་བ་སོང་སྟེ་ལས་དམྱལ་བའི་ནང་ཐར་ཤེས་མེད་མཁན་ནི་སྡུག་བསྔལ་དེ་སང་ཆེན་མོ་མྱོང་བཅུག་ཡོད་མཁན་པོ་གཟིགས་ཏེ། དེ་ནི་མཐར་ཐུག་མི་ནག་དུང་ཆུང་ཆེན་དམྱལ་བ་ནས་སྐྱབས་ཅེས་སི་ཐབས་ལ་དེ་ཟུག་གི་ཐུགས་བསམ་རྒྱ་ཆེན་མོ་གསལ་ཏེ་ལས། དེ་ནི་ཁོང་དེ་མི་ནག་དུང་ཆུང་ཆེན་བསྒྲལ་ལ་མཛད་མཁན་ནི་བརྟེན་ཏེ་ལས། དེ་ནི་ཁོང་དེ་ནི་བསྐལ་པ་མང་པོ་ཞིག་དེ་ནི་ཚོགས་རྫོགས་མཛད་ཀ་ནོག། དེ་འདྲ་ནང་བཞིན་ལ་ལས་དེ་ནི་ད་དེ་བོ་དེ་ནི་སྲོག་གཅོད་པ། ལུས་ཀྱི་སྲོག་གཅོད་པ་དེ་ནི་སེམས་ཅན་གཞན་དོན་ལ་སྲོག་གཅོད་ན་ཚོགས་རྫོགས་ཀ་ནི་ལོ་རྒྱུས། འོ་ད་དེ་འདྲ་ནང་བཞིན་ལ་ལས་མི་ཚངས་པ་སྤྱོད་པའི་ལོ་རྒྱུས་སང་ནི་བྲམ་ཟེ་སྐྱེ་བོ་སྐར་མ་ཟེར་མཁན་ཅིག་མ། རི་ཁྲོད་དབེན་པ་བཞུགས་ཏེ། ནི་ཚུལ་ཁྲིམས་རྣམ་པར་དག་པ་མ་ནི་ནི་ཚུལ་ཁྲིམས། དེ་ནི་འདུལ་ཁྲིམས་252་ལ་སོགས་པ་ཚང་མ་ལས་དེ་ནི་མ་སྙིང་དང་མིག་གི་ཚུལ་ལ་སྲུང་བ་མཛད་མཁན་ནི། དེ་ནི་མ་ཆོས་པ་དྲག་པོ་ཞིག་བཞུགས་ཏེ་ཡིན་ཀྱང་། ཞག་ཞིག་གི་ཞག་ཁོང་བསོད་སྙོམས་མ་ཕེབས་ཀ་ནོག། བསོད་སྙོམས་མ་ཕེབས་པ་ཞིག་དང་མཉམ་པོ་ལས། དེ་ནས་གྲོང་པ་ཆེན་མོ་ཞིག་དེ་ནས་ཚོང་པའི་བུ་མོ་ཞིག་གིས་དེ་ནས་མདུན་ལ་ནི་ཁོང་བསོད་སྙོམས་མ་ཕེབས་པ་མཛད་ད་ཅིག་དང་མཉམ་པོ་ལས། དེ་ནས་ཁོང་སྐུ་གཟུགས་མ་མཛེས་པོ་བདེ་མོ་དེ་ནས་མཚར་པོ་ཡོད་མཁན་ནི་བཞེས་ཏེ་ལས། དེ་ནས་དེའི་ཚོང་པའི་བུ་མོ་བོ་དེ་ནས་ཁོང་ལ་སེམས་ཤུན་ཏེ་ཆགས་ཏེ་ཉེ་རང་ངས་དེ་ནས་མག་པ་སྐྱོད་དགོས་ཤེས་ར་ཞུས་ཏེ་ཨུ་ཚུགས་བཏང་སྟངས། དེ་ནས་ཨུ་ཚུགས་བཏང་ཞིག་དང་མཉམ་པོ་ལས་ང་མ་ནི་ཉན་ཅེས་མེད། དེ་ནས་ང་འདུལ་ཁྲིམས་གཙང་མ་སྲུང་མཁན་ཅིག་དེ་ནས་ཆོས་པ་ཞིག་ཡིན། ཁྱོད་རང་འདི་ཟུག་མ་བསམ་ཞིག་མོལ་ལ་ཞིག་དང་མཉམ་པོ་ལས། དེ་ནས་ཁོས་དེ་ནས་མ་ལ་ལས་དེ་ནས་གྲི་ཁྱོངས་ཏེ་ཁོང་རང་དེ་ནས་ཁོང་རང་ཁོང་རང་ད་ཉེ་རང་ངའི་མག་པ་མ་སྐྱོད་ན་ག་དོ་ང་དག་ས་ན་དེ་ནས་ངའི་སྙིང་ང་དེ་ནས་གྲི་བཙུགས་ཏེ་ང་རང་དག་ས་ན་ཤི་ཟེར་ཏེ་ལས། ཁོ་རང་ཤི་རྒྱབ་ཅེས་སི། དེ་ནི་མ་སུ་སའིཌ་བཅོ་ཅེས་སི་དེ་ནི་ཁོ་མ་བསམ་པ་ཐག་བཅད་དེ་ལས་མ་ཤི་ཅེས་ལ་ཐུག་སྟེ་ཡོད་ཀྱང་། དེའི་དུས་ལ་ལས་དེ་ནི་ཁོ་ཕན་ཅེས་སི་ཕི་ཡ་ལས་དེ་ནི་ཁོང་དེ་ནི་ཞལ་བཞེས་མཛད་དེ་ལས་དེ་ནི་ང་ཡོང་ཁྱོད་རང་མག་པ་བཅོ་མ་ཟེར། དེ་ནི་ཁོ་མག་པ་སྐྱོད་པ་སང་ལས་དེ་ནི་ཁོ་དེ་ནི་སྲོག་སྐྱོབ་ཅེས་སི་ད་ང་དང་དེ་ནི་གཞན་མའི་སྲོག་སྐྱོབ་ཅེས་སི་ཕི་ཡ་ལས་དེ་ནི་དེ་ཚོ་ག་དེ་ནི་མི་ཚངས་པ་སྤྱོད་པའང་ས་ལ་མཛད་ཀ་ནོག། གནང་བ་ཡོད་ཀ་ནོག། མི་ཚངས་པ་སྤྱད་པའི་དེ་ནི་ཡང་ཉེས་པ་དེ་ཚོ་ག་དེ་ནི་ཁོང་ཉེས་ལྟུང་ཕོག་ཅེས་སི་ནོག་པ། ཡིན་ནའང་ཉེས་ལྟུང་མ་ཕོག་པ་དེ་ནི་བསྐལ་པ་མང་པོ་ཚོགས་རྫོགས་མཛད་ཀ་ནོག་གསུངས་ཏེ། འོ་ད་དེ་ཙོགས་ལ་ལ་དེ་ནི་མི་དགེ་བ་དེ་ནི་ང་དང་ཡང་རྫུན་ཡོང་ནོག་ལེ། རྫུན། རྫུན་པོའང་སེམས་ཅན་གཞན་མའི་དོན་ལ་འགྱུར་ཤེས་ཡོད་ན་ང་དང་ནི་བྱང་ཆུབ་སེམས་དཔའ་དེ་ནི་དེ་ན་ཙོགས་ལ་ང་དང་དགེ་སློང་ཀུན་ལ་དེ་ནི་ང་དང་རྫུན་མ་ནི་སལ་མི་ཆོག་གསུངས་ཏེ། རྫུན་མ་ཕྲ་མོ་ཞིག་ཡང་མ་ནི་བཏང་མི་ཆོག་གསུངས་ཏེ་ཡོད་ཀ་ནོག་པ། ཡིན་ན་ཡང་སྟིང་མོ་ཞིག་ལ་ལེ་ནི་ང་དང་སྐྱེས་རབས་པ་ཙོགས་ཤིག་གི་དེ་ནས་རི་དྭགས་དེད་དེ་ཁྱེར་ར་ན་ལེ། རི་དྭགས་དེད་དེ་ཁྱེར་རེ་དུས་སུ་ཡིན་ན། དེ་ནས་ཡང་སྟིང་མོ་ཞིག་ན་རི་དྭགས་པོ་ཤོར་ཏེ་ཆ་མཐོང་སྟེ་ན། དེ་ནས་སྐྱེས་རབས་པ་བོ་མ་མཐོང་ང་དེ་ནས་དགེ་སློང་པོ་སྟིང་མོ་བཞུགས་ཏེ་དེ་འཇིག་དང་དགེ་སློང་དེ་ནས་ང་ཡི་རི་དྭགས་ཤིག་སོང་སྟེ་མ་མཐོང་ས་ཟེར་ཏེ་དྲིས་ན་ལེ། འོ་ད་དེ་ནི་དགེ་སློང་པོ་དེ་དྲང་པོ་བཤད་ན་ནི་རི་དྭགས་པོ་ཤི་ཆ་ཅི་ཟེར་ནོ། རི་དྭགས་པོ་ཁོས་བསད་བཏང་ཅི་ཟེར་ནོ། དེ་ནི་དེ་ཡི་སེམས་ཅན་གཞན་མའི་དོན་ལ་ལེ། དེ་ནི་སེམས་ཅན་ལ་སྲོག་སྐྱབས་ཅི་ཟེར་དེ་ཡ་ལེ། འོ་ད་དེ་ནི་རི་དྭགས་མ་ཡི་ག་ང་ཆ་ཞིག་མ་ནི་མ་མཐོང་ནི་དེ་ཐུར་ལ་སོང་སྟེ་མེད་དེ་ཧེ་ཟེར་ཏེ་ཙོགས་དེ་ཙོགས་བས་དེ་ནི་ཐབས་མཁས་པ་བཅོས་ཏེ་ཡང་སྐྱེས་རབས་པ་བོ་དེ་ནི་རི་དྭགས་ཡོད་ས་ཕྱོགས་ལ་ཆ་མ་བཅུག་པ་དེ་ངོ་ཡང་དེ་གའི་ལམ་བཅུག་བཏང་ན། ཁོ་ཐར་ཟེར་ཅེས་ཟེར་ནོ། དེ་ཙོགས་པ་དེ་ནི་རྫུན་ནང་སྣང་བ་ཡོད་ག་ནོ། འོ་ད་དེ་ལ་སོགས་པའི་དེ་ནི་མི་དགེ་བ་བདུན་ཀ་ལ་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་སེམས་ཅན་གཞན་མའི་དོན་ལ་འགྱུར་ཕྱིར་ཡོད་ན་དེ་ནི་སྣང་བ་ཡོད་ག་ནོ་གསུངས་ཏེ། འོ་ད་དེ། ཡིན་ན་ནང་གསུངས་སུ་བདག་ལ་ཐུགས་རྗེ་མངའ་བ་སངས་རྒྱས་ཀྱིས་རིང་དུ་ལྐོག་གྱུར་གྱི་དོན་རྣམས་ཡང་མངོན་སུམ་དུ་གཟིགས་པའི་ལུས་ངག་གི་མི་དགེ་བ་བདུན་ལ་སོགས་པ་ཉན་ཐོས་རང་དོན་གཙོ་བོར་བྱེད་པ་རྣམས་བཀག་པ་རྣམས་ཀྱང་སྐབས་སུ་བབ་པའི་ཚེ་བྱང་ཆུབ་སེམས་དཔའ་དེ་ལ་གནང་བས་ཉེས་པར་མི་འགྱུར་བ་མ་ཟད་ཚོགས་ཆེན་པོར་རྫོགས་པར་འགྱུར་ཏེ། ཚོགས་ཆེན་པོར་འགྱུར་ཏེ། གསང་ཆེན་ཐབས་ལ་མཁས་པའི་མདོ་ལས། དེད་དཔོན་སྙིང་རྗེ་ཆེན་པོས་མི་ནག་པོ་བསད་པས་བསྐལ་པ་དུ་མའི་འཁོར་བ་རྙིང་བར་གསུངས་པ་དང་། བྲམ་ཟེའི་ཁྱེའུ་སྐར་མའི། དེ་ནི་ལོ་རྒྱུས། འོ་ད་དེ་སང་ཡང་ཞུས་ཀ་ནང་བཞིན་གཉིས་ཀ་དེ་ནི་ཚིག་ཆད་དེ་དེ་ནི་ང་བསམ་ཕོད་ཅིག་མི་འདུག་འབྱུང་བ་ལ་སོགས་པ་གསུངས་པ་ལྟར་རོ། ཡང་ན་ཐུགས་རྗེ་མངའ་བ་རིང་གཟིགས་པའི་ལུས་ངག་གི་བདུན་གནང་བས་བྱང་ཆུབ་སེམས་དཔའ་ཉིད་ལ་བཤད་པར་བྱའོ། འོ་ད་དེ་ཚོ་གི་དེ་ནི་གནང་བ་ཡོད་མཁན་པོ་བྱང་ཆུབ་སེམས་དཔའ་སེམས་སྟོབས་ཆེན་པོ་དང་ལྡན་པ་ཡོད་མཁན། རང་དོན་ཡིད་བྱེད་མ་ནི་མེད་མཁན་ནི་དེ་ནི་བྱང་ཆུབ་སེམས་དཔའ་ཆེན་མོ་ངོ་ན་གནང་སྟེ་ཡིན་མ་གཏོགས་པའི་ཡང་ལད་མོ་སོ་སྟེ་དེ་ལུགས་དེ་ནི་རང་དོན་ཡིད་བྱེད་དང་བཅས་པའི་ཆོས་ན་ནི་སྟེང་ན་མེད་མཁན་ནི་ཉེས་པ་ཕོག་ཅེས་སི་འཇིགས་པའང་ཡོད་དེ་ནོ། འོ་ད་དེ་ཀུན་མཁྱེན་དགོས་ཤེས་མ་ཁག་ཅན་ཡིན་ནོ་གསུངས་ཏེ་ནོ་ཡ་ནི། ད་ཡིན་ནི་ཐུར་ལ་ལ་དེ་ནི་ང་དང་སྦྱིན་པ་སལ་ཅེས་སི་སྐོར་མདོར་བསྡུས་ཤིག་གསུངས་ཏེ་འདུག་ཨ་ལེ། འོ་ད་དེ་བོ་གསུངས་པ་དང་ད་སྦྱིན་པ་བཏང་ཅེས་པོའང་དེ་ནི་ཡང་བཏང་དང་བཏང་ཚུལ་སེམས་ཅན་གཞན་མའི་དོན་ལ་འགྱུར་དང་མི་འགྱུར་བརྟག་དཔྱད་བཅོས་ཏེ་སལ་དགོས་ཤེས་པོ་དེ་ནི་ང་དང་གསུངས་པ་མཛད་དེ་ནོ། ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། རན་པ་ཙམ་དུ་བཟའ་བྱ་སྟེ། ཆོས་གོས་གསུམ་མ་གཏོགས་པ་སྦྱིན། གསུངས་ཏེ་ལེ། ད་ལོག་པར་ལྟུང་དང་གསུངས་ཏེ་ལེ། ད་རང་དེ་ནས་ཆོས་པ་ཞིག་ཡིན་ན་ལེ་ང་དང་ཆོས་སྒྲུབ་པ་མཛད་མཁན་པོ་དེ་ནི་རི་ཁྲོད་ལྟ་བུ་འདུག་སྟེ་ཡོད་འགྲོ། དེ་དུས་ད་དེ་ནི་བསོད་སྙོམས་ཞིག་ཡིན་ནའང་ག་ཚོད་ཐོབ་མཁན་ཞིག་ང་དང་རང་རང་སོ་སོ་དེ་ནི་ག་ཟུག་ཐོབ་སྟེ་ཡོད་མཁན་པོ། དེ་ནི་རང་གཅིག་པུ་མ་ཟ་ལ་དེ་ནི་ཉུང་ཅིག་མ་ནི་མིན་ན་སྟེང་ན། དེ་ནི་ད་ངན་འགྲོར་ལོག་པར་ལྟུང་བ། འོ་ད་དེ་ནི་ང་དང་ཅིག་ད་ངན་འགྲོར་ལོག་པར་ལྟུང་བའི་གནས་སུ་ལྷུང་སྟེ་དེ་ང་དང་དུད་འགྲོ་ཙོགས་ཤིག་ནོ། དུད་འགྲོ་དེ་ནི་བྱ་ཁྱི་ལ་སོགས་པ། དེ་ན་ནང་བཞིན་དུད་འགྲོའི་རིགས་ཚང་མས་དང་དེ་ན་ནང་བཞིན་ལ་དེ་ནི་མགོན་མེད་སྐྱབས་མེད་དེ་ཚོ་ང་དང་སྤྲང་པོ། སྤྲང་པོ་དེ་ནི་ང་དང་ལགས་པའི་གཙང་མཁན་ཟེར་དོ་ལེ། ང་དང་གཙང་མཁན་ཙོགས་དེ་ཚོ་གི་དེ་ནི་སྐྱོ་མོ་ཡོད་མཁན་ཀུན་ལ་ལེ། དེ་ནས་ད་རང་ཉིད་ཀྱི་ཕྱི་ནང་ཚང་མ་ལ་དེ་ནི་ད་བརྟུལ་ཞུགས་སྤྱོད་པ་གནས་ཏེ་ཡོད་མཁན། འོ་ད་དེ་ནི་རི་ཁྲོད་ལ་བཞུགས་ཏེ་ཡོད་མཁན། དེ་ན་ཙོགས་ལ་ནི་ཁྱི་ཉམ་ཐག་བྱ་ཉམ་ཐག་དེ་ནི་འོ་ད་དུད་འགྲོ་ཉམ་ཐག་ཀུན་ལ་ནི་རང་ག་ཚོད་ཡོད་མཁན་པོ་བགོས་ཏེ་སལ་ཅེས། རང་གཅིག་པུ་མ་ཟ་ལེ། ད་རང་གི་སྐལ་བ་བོ་ད་རང་ག་ཟུག་ཞིག་བསོད་སྙོམས་ཤིག་ཐོབ་སྟེ་ཡོད་ནའང་དེའོ། དེ་ནས་ཅིག་ད་ཕུད་དུ་དཀོན་མཆོག་མཆོད་པ་ཕུལ། དེ་ནས་རང་དེ་ནས་རན་པ་ཙམ་དུ་སོང་སྟེ་ལས་རང་དེ་ནས་ད་ཅིག་ང་དང་ལྟོ་བའི་སུམ་ཆ་ཟས་ཀྱི་གང་ཟེར་དེ་ལས་ནི་ང་དང་གྲོད་པ་ཧ་ཅང་རྒྱགས་རྒྱགས་ཚག་པའང་མི་ཟ་ཅེས། དེ་ནི་ལྟོ་བའི་གྲོད་པ་བོ་ང་དང་ཁག་གསུམ་མ་བགོས་ཏེ་ལས་ཁག་གཅིག་ དེ་ནས་ལྟུང་བ་སྐོམ་སྲུང་ཅེས་སི་ཕི་ཡ། དེ་ནས་ཁག་ཅིག་སྟོང་པ་བོར་ཅེས། ཁག་ཅིག་དེ་ནས་ཟས་འདོན་ཅེས། དེ་ཙོགས་དེ་ནས་རན་པོ་བཅོས་ཏེ་འདོན་ཅེས། འོ་ད་དེ་ཡང་དེ་ནས་ཆགས་སྡང་མེད་པའི་ཐོག་ནས་ལུས་གསོ་བའི་ཆེད་དུ་དེ་ནི་ང་དང་རང་ལུས་པོ་ལུས་ནི་དགྲ་ལྟར་མཐོང་ན་ཡང་། དེ་ལྟར་ན་ཡང་དེ་བསྲུང་བྱ་གསུངས་ཏེ་ཡོང་མི་རོགས་ལ། འོ་ད་དེ་སོང་ཙོགས་ལ་ལས་དེ་ནི་ལུས་པོ་ང་དང་ཡུན་རིང་ད་ཁྱིམ་ད་ཡུན་རིང་འཚོ་བ་ན་དེ་ལ་བསོད་ནམས་ཆེན་པོ་འབྱུང་གསུངས་ཏེ་ཡོང་ནོ། འོ་ད་དེ་སོང་ཙོགས་ལ་ལས་དེ་ནི་ང་དང་དམ་པའི་ཆོས་སྒྲུབ་ཅེས་སི་ལུས་རྟེན་དལ་འབྱོར་གྱི་མི་ལུས་རིན་པོ་ཆེའོ། དེ་ནི་ཡུན་རིང་གནས་ཤེས་སི་ཕི་ཡ་ལས་དེ་ནི་ངའི་བཟོས་ཏེ་ཡིན་བསམ་ཅེས་མ་གཏོགས་པས་དེ་ནི་ང་དང་ཡང་ཆགས་པ་སྐྱེ་ཅེས་སི་ཕི་ཡ་དེ་ནི་ཁར་ཇི་ཟ་ཙོགས། དེ་ན་ནང་བཞིན་ལ་དེ་ནི་དགྲ་བོ་ན་འཛིང་མོ་བཏང་ཅེས་སི་ཕི་ཡ་དེ་ནི་ང་ཤུགས་ཆེན་མོ་ཅན་བསམ་སྟེ་ཟ་ཙོགས། རྒྱགས་ཆེ་དེ་མ་ལགས་ཉན་པའི་ཕྱིན་མ་ལགས་གསུངས་ཏེ་ང་དང་ལགས་སང་ནི་ཤེས་པའི་དྲིན་ཡིན་ན་གསུངས་ཏེ་མེད་ལ། དེ་ཙོགས་ལ་དེ་ནི་ཅིག་བསམ་པ་ངན་པ་བཏང་སྟེ་དེ་ཟུག་གི་དེ་ནི་འདོན་དགོས་ས་མ་ནོག། འོ་ད་རང་ཡིན་དེ་ནི་ག་ཟུག་དེ་ནི་ལུས་པོ། དེ་ནི་དམ་པའི་ཆོས་སྒྲུབ་ཅེས་སི་ཕི་ཡ་གནས་ཤེས་སི་ཕི་ཡ་དེ་ནི་འདོན་ཅེས་དང་། འོ་ད་དེ་དེ་ནི་ལག་སང་མེད་ཀ་ན་ནི་ཕུད་པོ་དཀོན་མཆོག་མཆོད་པ་ཕུལ། པར་ཕ་བུ་རང་ཡང་དེ་ནི་ལྟོ་ཧ་ཅང་རྒྱགས་པ་མ་ཡིན། ཧ་ཅང་དེ་ནི་མང་སྟེ་འགྲང་འགྲང་མི་འདོན་ཅེས། མང་སྟེ་དེ་ནི་ལྟོགས་པ་མི་འདུག་ཅེས། འོ་ད་དེ་ཟུག་གི་དེ་ནི་འགྲང་ཐོག་སྙོམས་པོ་ཞིག་ལ་བཞུགས་ན་ནི་འགྲང་ཐོག་སྙོམས་པའི་སྒྱུ་ལུས་བདེ་གསུངས་ཏེ་ཡོང་མི་རོགས་ལེ། འོ་ད་དེ་ཙོགས་བཅོས་ཏེ་དེ་ནི་བཟའ་བར་བྱ་ཞིང་། དེའི་ལྷག་མ་འཕྲོག་མ་ལ་སོགས་པ་དང་ང་དང་ལྷག་མའོ། དེ་ནི་སངས་རྒྱས་བཀའ་དྲིན་ཅན་ཡང་དེ་ནི་ངས་དེ་ནི་རྗེས་འཇུག་ཚང་མ་མ་འོངས་པ་ན་དེ་ནི་འཕྲོག་མ་མ་བུ་ང་རྒྱལ་ལ་སོགས་པ་ཡི་དྭགས་ཀུན་ན་དེ་ནི་ཟས་བསྔོ་བ་མཛད་དགོས་ས་ཡིན་མོལ་ཏེ་དེ་ནི་ང་དང་ལྷག་མ་བསྔོ་ཅེས་ཤིག་སུ་ད་ན་མཛད་དེ་ཡོད་དེ་ནོ། འོ་ད་དེ་ཚོ་ལྷག་མ་ཆུང་ངུན་ཅིག་དེ་ནི་སེམས་ཅན་གཞན་མ་ཚང་མ་ལ། དེ་ནི་ད་གཙོ་བོ་ང་དང་དམིགས་པ་བཅོས་ཏེ་ལས་དེ་ནི་ཆང་བུ་བསྔོ་ཅེས། འོ་ད་འཕྲོག་མ་མ་བུ་ང་རྒྱལ་ལ་སོགས་པ་དེ་ཚོ་བ་དེ་ནི་སྦྱིན་པ་སལ་ཅེས། དེ་ནི་དམིགས་པ་རྒྱ་ཆེན་མོ་མཛད་དེ་དེ་ནི་ད་འཕྲོག་མ་མ་བུ་500་ཟེར་མཁན་པོ། འཕྲོག་མ་ཟེར་མཁན་པོ་ག་ཟུག་ཞིག་ཟེར་ནོག་ཟེར་ན་ལེ། དེ་ནི་མི་ཚང་མའི་མདངས་དང་གཟི་བྱིན་ནི་ཚེ་སྲོག་འཕྲོག་གིན་འདུག་ག་ནི་དེ་ནི་མ་ཡི་དྭགས་སི་རིགས་ཨ་མ་ཅིག་ག་ཕྲུ་གུ་500་ཡོད་མཁན་ཅིག་ཡོད་ཀ། དེ་དུས་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ། དེ་ནས་ཁོས་དེ་ནས་སེམས་ཅན་གཞན་མའི་སྲོག་དེ་ནས་བཟོ་སྲོག་དབུགས་བསྡུ་ཅེས་དང་། དེ་ན་ཙོགས་ལ་ལ་དེ་ནས་སེམས་ཅན་གཞན་མའི་མདངས་དང་གཟི་བྱིན་འཕྲོག་སྟེ་འདུག་མཁན་དེ་བོ་ཚང་མ་ཁོའི་ཕྲུ་གུ་བ་དེ་ནས་ཟས་སུ་ཚུལ་ལ་ཁྱེར་ར་ཡོད་མཁན་ཨ་མ་བོ། དེ་ནས་དེའི་སྐབས་ལ་སངས་རྒྱས་སི་དེ་ནས་དེ་ཨ་མ་བོ་ལ་ཁྱོད་རང་ཨི་ཙོགས་སུ་ནི་ལས་བཅོས་ན་མ་ཉེས་པ་ཆེན་མོ་ཡིན་ནོག། སྡིག་པ་ཆེན་མོ་ཡིན་ནོག། ཁྱོད་རང་དེ་ཟུག་མ་བཅོ་ཤིག་གེ་མ་དེ་སོང་བ་ཟེར་ར་ཞིག་དང་མཉམ་པོ་ལ་ཨ་མ་བོ་ངུ་མང་སྐུར་མང་བཏང་སྟེ་སངས་རྒྱས་བཀའ་དྲིན་ཅན་དེ་ཟུག་མོལ་ལ་མ་མཛད། དེ་ནི་ང་ཨི་ཡིན་དེ་ནི་སེམས་ཅན་གཞན་མའི་སྲོག་འཕྲོག་སྟེ་མདངས་གཟི་བྱིན་མ་འཕྲོག་ན་ནི་ངའི་ཕྲུ་གུ་ཚང་མ་ལྟོགས་པ་ཤི་ཆེ་ཆེ་ཟིན་ནོག། དེ་ནི་ང་ག་ཟུག་བཅོ་ཟེར་ཏེ་དེ་ནི་ཁོ་སྡུག་བསྔལ་ཆེན་མོ་བཅོས་ཏེ་ངུ་བ་ཞིག་དང་མཉམ་པོ་སངས་རྒྱས་བཀའ་དྲིན་ཅན་ནི་གསུང་བ་དང་ཀྱང་ནི་ཁྱོད་རང་ཕྲུ་གུ་ཚང་མ་དང་ཁྱོད་རང་ཚང་མ་མི་ལྟོགས་ཆེ་ཟེར་ཐབས་ངས་བཅོས་ནི་ངའི་རྗེས་འཇུག་ཚང་མ་ལ་དེ་ནི་ལྷག་མ་ཚང་མ་ཁྱོད་རང་བསྔོ་བཅོས་ཏེ་ཁྱོད་རང་ཐོབ་ཅིག་ཡིན། དེ་ནི་ངས་ཆང་བུ་བསྔོ་ཅེས་དང་དེ་ཟུག་གི་དེ་ནི་ཐབས་བཅོས་ཏེ་དེ་ནི་མདངས་དང་གཟི་བྱིན་མ་འཕྲོག་རོགས་གསུངས་ཏེ། བཀའ་སྩལ་ལ་མཛད་དེ་དེ་ནི་ངའི་རྗེས་འཇུག་ཚང་མ་མ་འོངས་པ་ན་དེ་ནི་ཟས་ཀྱི་ལྷག་མ་དེ་ནི་མ་བསྔོ་ན་ངའི་རྗེས་འཇུག་མི་འགྱུར་ཟེར་ནས་བཀའ་ནས་ནི་ལྷག་མ་བསྔོ་དགོས་ཟེར་གསུངས་ཏེ་དེ་ཟུག་བ་དེ་ནི་སྟན་ན་མཛད་དེ་ཡོད་དེ་ནོ། ད་སང་དང་འདུལ་བའི་ནང་དུ་སྟན་ན་མཛད་དེ་ཡོད་ནོ། འོ་ད་དེ་ཟུག་མཛད་དེ་ལྷག་མ་དེ་ནི་འཕྲོག་མ་མ་བུ་500་ལ་སོགས་པ་དེ་ནི། བསྔོ་བ་མཛད་དགོས་ཤེས་མ་ཁག་ཅན་ཡིན་ནོ་མོལ་ལོ། ང་དང་ཚང་མས་དེ་ནི་ད་དག་སང་ཉན་ནི་ལ་བཞུགས་བཟོ་ན་ང་དང་དགེ་སློང་ཚང་མས་དེ་ནི་དུས་རྒྱུན་དུ་ལྷག་མ་བསྔོ་བ་མཛད་ད་ནོ་ལེ། འོ་ད་དེ་བོ་ཐུགས་ཡིད་མ་བཅུག་པ་མཛད་དགོས་ཤེས་མ་ཁག་ཅན་ཡིན་ནོ་གསུངས། དེ་ནི་ད་དག་སང་ངས་ནི་ཆགས་སྡང་དབང་སོང་སྟེ་འདོན་ན་མང་པོ་ཟ་ན་ཅི་བྱེད་ཅེས་ཟེར་ནོ། ཉུང་ཟ་ན་ཅི་བྱེད་ཅེས་ཟེར་ནོ་ཟེར་ན། མང་སྟེ་མང་པོ་ཟོས་བཏང་ན་ནི་གཟུགས་པོ་སྐྱིན་ཏེ་སོང་སྟེ་དེ་ནི་མིག་འཐོམ་ཅེས་དང་། འདི་གཙོ་བོ་དེ་ནི་དགེ་བ་སྒྲུབ་ཅེས་ལ་བར་ཆད་འགྱུར་ར་ནོ། ཡང་ཉུང་ཆ་ན་ནི་དེ་ནི་གཟུགས་པོ་ནི་ཡང་རིད་པ་འགྱུར་ཏེ་ལས། དེ་ནི་ཉམ་ཆུང་འགྱུར་ཏེ་ཡང་དགེ་བ་ཚད་ལྡན་དེ་སྒྲུབ་ཐུབ་ཅེས་མ་ནོ། དེ་བས་ ཡིན་ང་དང་མང་ཉུང་རན་པོ་ཅིག་ཏུ་འདོན་དགོས་ཤེས་པོའང་མ་ཁག་ཅན་ཡིན་ནོག་ཟེར་ཏེ་ཡིན་ང་དང་མཁྱེན་དགོས་ཤེས་ཡིན་ནོག་གསུངས་ཟེར་ཏེ་ནོག་ཡ་ལེ། རན་པར་བཟའ་གསུངས་ཏེ་ལེ། རན་པ་ཙམ་དུ་བཟའ་བྱ་སྟེ། ཆོས་གོས་གསུམ་མ་གཏོགས་པ་སྦྱིན་གསུངས་སུ་འདུག་ལེ། འོ་ད་ང་དང་དགེ་ཚུལ་སློང་ཀུན་ལ་ཆོས་གོས་གསུམ་གསུངས་ཏེ་ལེ། ད་ཆོས་གོས་མཐང་གོས། ཆོས་གོས་ལྷ་གོས། ཆོས་གོས་སྣམ་སྦྱར་ཞུས་ཏེ། འོ་ད་དེ་ནི་ཆོས་གོས་གསུམ་པོ་སེམས་ཅན་གཞན་མ་ནི་སྟོང་ཟེར་ན་དེ་ནི་སྟེའུ་བཏང་དགོས་ཤེས་མ་ནོག་མ་ལ། དེ་བཏང་དགོས་ཤེས་མ་ནོག་མ་ལ། དེ་ནི་ང་དང་ཆོས་གོས་གསུམ་སལ་མི་ཆོག་ཅེས་པོ་དེ་ནི་ང་དང་བྱང་སེམས་སོ་ཐར་རི་ནང་གསུངས་ཏེ་ཡོང་ནོག་མ་ལ། གལ་ཏེ་དེ་ལ་ཆོས་གོས་གསུམ་ལས་ཉུང་བར་གྱུར་ན་གང་ལ་བརྟེན་ནས་ཚངས་པར་སྤྱོད་པ་ལ་གནས་པ་དེ་ནི་ཡོངས་སུ་བཏང་བར་མི་བྱའོ་ཞེས་གསུངས་པའི་ཕྱིར་རོ། འོ་ད་ཆོས་གོས་གསུམ་པོ་སལ་བཏང་ན་ཁ་ཐོག་ཅི་བྱེད་ཅེས་ཟེར་ནོག་ཟེར་ན་ལེ། དེ་ནི་བྱང་ཆུབ་སེམས་དཔའི་དེ་ནི་ཚུལ་བོ་དེ་ནི་ཉམས་ཏེ་ལེ་སེམས་ཅན་ནི་དོན་སྒྲུབ་ཐུབ་ཅེས་མ་ནོག། དེ་སོང་པ་སང་རང་གི་ལུས་དེ་རྣམས་སུ་སྐྱེ་ནི་ཆོས་གོས་གསུམ་པོ་སལ་ཆོག་མ་ནོག། ཡང་ང་དང་ཆོས་གོས་ཐེ་བ་ཡོད་ན། འོ་ད་ཤམ་ཐབས་ཐེ་བ་ཡོད་ན། བཟང་གོས་ཐེ་བ་ཡོད་ན། དེ་ནི་དེ་ན་ཙོགས་ལ་ཐང་ཤམ་ཐེ་བ་ཡོད་ན། ཆོས་གོས་ཐེ་བ་ཡོད་ན་ཡང་སལ་ན་མི་ཆོག་ཅེས་མེད་ཀ་ནོག་གསུངས་ནོག། འོ་ད་ཡིན་ན་འགྲེལ་ཆེན་མིན་ན་གསུངས་ཏེ་འདུག་པ་ལེ། དེ་ནས་ཟས་ལ་ལོངས་སྤྱོད་པའི་ཚེ་ལོག་པར་ལྟུང་བ་དུད་འགྲོ་དང་ཡི་དྭགས་དང་མགོན་མེད་པའི་ནད་པ་ལ་སོགས་དང་། བརྟུལ་ཞུགས་ལ་གནས་པའི་ཚངས་པ་མཚུངས་པར་སྤྱོད་པ་ཡོད་ན་དེ་ལ་ཡང་ཆ་རེ་བགོ་བར་བྱ་ཞིང་། འོ་ད་རང་ག་ཟུག་ཐོབ་སྟེ་མཁན་པོ་དེ་ཟས་བྱུང་ན་བགོས་ཏེ་ཟེར་མཁན་ནང་བཞིན་བཅོས་བགོས་ཏེ་ཕུལ་དགོས་ཤེས་དེ་ཐོབ་པ་མེད་ན་དེ་འོ་ཉམ་ཐག་གྱུར་ཏེ་ཡོད་ན་དེ་འོ་ན་དེ་ནི་བགོས་ཏེ་ཕུལ་དགོས་ཤེས། ཡང་བགོ་སྡོམ་མེད་ན་ཁོ་ཚོས་འུ་ཚུགས་བཏང་སྟེ་བཏང་དགོས་ཤེས་ཡང་མེད་པ། རང་ཉིད་ཐམས་ཅད་ལ་ཡང་ཚོད་རིག་པར་བྱ་སྟེ། འོ་ད་རང་དེ་ནི་ད་སོང་ནས་ཡོད་མཁན་ནང་བཞིན་མང་ཉུང་ཟས་སུ་ཚོད་རིག་པར་བྱ་ཞིང་། ཞེས་གསུངས་པ་ལྟར་ཟས་ལ། ཟས་གཞི་ལས་བྱུང་བ་ད་ང་དང་སངས་རྒྱས་སི་དེ་ནི་ཟས་ཀྱི་གཞི་གསུངས་ཏེ་ང་དང་དགེ་སློང་འདུལ་ཁྲིམས་ནང་ཡོང་ན་ཟས་ཀྱི་གཞི། འོ་ད་དེ་ལས་བྱུང་བ་ལྟར་དེ་ནི་ང་དང་ལག་ལེན་མཛད་དགོས་ཤེས་མ་ཁག་ཅན་ཡིན་ནོ། འོ་ད་དེ་སྐད་དུ་ཡང་ན་ཐུགས་རྗེ་མངའ་བ་རིང་གཟིགས་པ་ལུས་ངག་གི་བདུད་སྣང་བའི་བྱང་ཆུབ་སེམས་དཔའ་ཉིད་ལས་ཤེས་པར་བྱའོ། ཟས་ལ་བརྟེན་པའི་ཁ་ན་མ་ཐོ་བ་མེད་པ། རན་པ་ཙམ་དུ་བཟའ་བར་བྱ་སྟེ། ཀུན་སློང་སོགས་བཤེས་སྤྲིང་ལས་གསུངས་པ་ལྟར་བྱའོ། འོ་ད་བཤེས་སྤྲིང་ནང་ང་དང་རྒྱགས་ཕྱིར་མ་ལགས་ཡིན་པའི་ཕྱིར་མ་ལགས། ཚགས་ཕྱིར་མ་ལགས། ལུས་ནི་འབའ་ཞིག་ཕྱིར་གསུངས་སུ་ཡོད་ད་ལ། འོ་ད་དེ་གསུངས་པ་ལྟར་ནང་བཞིན་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་ནི་ང་དང་གཟུགས་པ་དེ་ནི་འདོན་ཐང་འདོན་ཚུལ་ཙམ་མཁྱེན་དགོས་ས་ནོ། དེ་ནས་བྱང་ཆུབ་སེམས་དཔའ་ཚང་མ་ལ་དགེ་སློང་གི་སྣམ་སྦྱར་དང་བླ་གོས་དང་མཐང་གོས་ཏེ་ཆོས་གོས་གསུམ་མ་གཏོགས་པ་ཡོ་བྱད་གཞན་ཡོད་ན་སྦྱིན་པར་བྱའོ། ཆོས་གོས་གསུམ་ཡང་ལྷག་པའི་ཡོ་བྱད་ཡོད་ན་སྦྱིན་པར་བྱ་ཡི། ཚན་པ་གཅིག་ལས་མེད་ན་སྦྱིན་པར་མི་བྱ་སྟེ་ཚངས་པར་སྤྱོད་པའི་བར་ཆད་དུ་འགྱུར་བའི་ཕྱིར་རོ། འོ་ད་ཡིན་འགྲེལ་པ་མ་ལག་མོ་བདེ་མོ་མདོར་བསྡུས་ཟེར་ཏེ་ཧ་གོ་ཟེར་ཏེ་གསུངས་ཏེ་འདུག་པ་ལ། ཡིན་ནའང་ཉེ་རང་ཡང་ཚང་མས་རོགས་ས་ན་ཧ་མི་གོ་ཅེས་ཅང་མི་འདུག་ལེ། འོ་ད་དེ་འོ་ནོག་ནི། དམ་པའི་ཆོས་ནི་སྤྱད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། གསུངས་ཏེ་ལེ། འོ་ད་དེ་བོ་དེ་ནི་ང་དང་ག་ཟུག་གསུངས་ཏེ་ཡིན་ནོག་མོལ་ན། ད་བྱང་ཆུབ་སེམས་དཔའ་ཚང་མས། འོ་ད་ ང་དང་དམ་པའི་ཆོས་ནི་བཤད་པའི་ལེའུ། ཕྲན་ཚེགས་ཆེད་དུ་འཆད་མིན་དང་། ཕྲན་ཚེགས་ཆེད་དུ་བསྣུར་མི་བྱ་གསུངས་པའི་ལེའུ་རེད། འོ་ད་དེའང་བྱང་ཆུབ་སེམས་དཔའ་ང་དང་ལས་དང་པོ་པའི་དུས་སུ་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་ཟེར་མཁན་ནི་དེ་ནི་སྤྱོད་པ་བཟང་པོ། ནི་ལ་དེ་ནི་སྤྱད་ད་མཛད་པའི་སྐབས་ལ་ལེ། དེ་ནི་རང་གི་ལུས་པོ་སེམས་ཅན་གཞན་མའི་དོན་ལ་དེ་ནི་མ་དོན་ཆེན་མོ་ཞིག་འགྱུར་ཤེས་ཡོད་ན་མ་གཏོགས་པའི་དོན་ཕྲན་ཚེགས་ཟེར་ན་ལེ་མ་དོན་ཆུང་། དོན་དག་ཆུང་མ་ནུ་སྒྲུབ་ཅེས་མེད་མཁན་ནི་སྤེ་ར་ལེ། དེ་ནི་རང་གི་ལུས་པོ་དེ་ནི་ཡང་སལ་དགོས་ས་མ་ནོག་འོ་མ་ལ་ལོ་སྦྱིན་པ་སལ་ནང་ལེ། ནི་ཡང་ལག་པ་ལ་སོགས་པ་མགོ་ལ་སོགས་པ་དེ་ཟུག་དེ་ནི་བཅད་དེ་སལ་ནང་ལེ། ནི་དེ་ཟུག་འགྲིག་ཅེས་མ་ནོག་པོ་དོན་དག་ཆེན་མོ་ཞིག་འགྲུབ་ཅེས་མེད་ན། དེ་ནི་ཁ་ཅིག་གིས་ཀ་ལེ་ཁྱོད་རང་རེ་ནི་ལག་པ་བོ་ང་བཅད་དེ་སྟོང་ཟེར་ན། དེ་བོ་ལ་དགོས་དོན་འདུག་ག་མི་འདུག་ཟེར་ཁོ་མ་དགོས་དོན་ཆེན་མོ་ཞིག་ཡོད་ན་བཏང་ན་འགྲིག་ཅེས་ཡིན་ནོག་མ་ནི། དགོས་དོན་མེད་པ་དེ་ཟུག་བ་དེ་ནི་ཁོས་སྟོང་ཟེར་ར་ཙམ་ཞིག་ག་ནི་བཏང་དགོས་ཤེས་མ་ནོག་འོང་བ་དེ་བསྣུར་མི་བྱ་གསུངས་ཏེ་ཕྲན་ཚེགས་ཆེད་དུ་བསྣུར་མི་བྱ་གསུངས། བསྣུར་མི་བྱ་ཟེར་ན་ལེ་ང་དང་ལུས་པོ་བ་གནོད་པ་བཏང་དགོས་ཤེས་མ་ནོག་འོང་བ་རང་ནི། དེའང་དེ་ནི་དག་སང་མི་རིགས་ཀྱི་ནང་བཞིན་ལྟོ་འགྲང་ལྷག་འགེབས་ཙམ་ཟེར་ཏེ་དེ་ནི་ལྟོ་འགྲང་ཙམ། དེ་ནི་གོས་ལྷག་འགེབས་ཙམ། འོ་ད་དེ་ཟུག་གི་དེ་ནི་ཟས་དང་གོས་གཉིས་ཀ་དེ་ནི་དག་སང་མི་རིགས་ཀྱི་ནང་བཞིན་མཐའ་གཉིས་ལ་མ་ལྷུང་བའི་ཐོག་ན་ནི་སེམས་ཅན་གཞན་མའི་དོན་ལ་ནི་རང་གི་ལུས་པོ་རྒྱལ་ལ་བཅུག་སྟེ་སྲུངས་ཏེ་བོར་ར་བོར་དགོས་ཤེས་ཡིན་ནོག་འོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ནི་སྤྱད་ད་མཛད་དེ་ལེ། དགེ་བ་སེམས་ཅན་ཚང་མའི་དོན་དུ། དེ་ནི་ད་དེ་གཙོ་བོ་དེ་ནི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་མཁན་པོ་སེམས་ཅན་གཞན་མའི་དོན་ལ་ནི་བསྔོ་བ་རྒྱ་ཆེན་མོ་དང་སྨོན་ལམ་རྒྱ་ཆེན་མོ་བཏང་སྟེ་ནི་སེམས་ཅན་ནི་དོན་མཛད་དགོས་ཤེས་མ་ཁག་ཅན་ཡིན་ནོག་གསུངས། དེ་ཟུག་བཅོས་ཏེ་དེ་ནི་སེམས་ཅན་གཞན་མའི་དོན་གཙོ་བོ་བཅོས་ཏེ་སྒྲུབ་པ་མཛད་ཐུབ་ན་དེ་ལྟར་བྱས་ན་ནི། ཀུ་ལེ་ཀུ་ལེ་ནི་སེམས་ཅན་ཚང་མའི་ནི་གནས་སྐབས་དང་མཐར་ཐུག་གི་དེ་ནི་ཕན་པ་དང་བདེ་བ། གནས་སྐབས་ཀྱི་ཕན་པ་ལྷ་དང་མིའི་བདེ་བ་ཐོབ་ཅེས་དང་མཐར་ཐུག་གི་བདེ་བ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་སོགས་དེ་ཚོ་གི་དེ་ནི་ཕན་ཐོགས་རྒྱ་ཆེན་མོ་ནི་བསམ་པ་ཚང་མ་དེ་ནི་མྱུར་དུ་རྫོགས་ཅེས་སི་ནི་རྟེན་འབྲེལ་བཟང་པོ་ཡོད་དེ་ནོག་མྱུར་དུ་རྫོགས་པར་འགྱུར་བའི་ཕྱིར་རོ་གསུངས་སུ་འདུག་ཨ་ལེ། འོ་ད་དེ་ཡིན་ན་འགྲེལ་ཆེན་ནི་ནང་ལ་གང་ཞིག་བསྲུངས་ན། ད་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་ཅེས་སི་དེ་ནི་ལུས་པོ་རྒྱལ་ལ་བཅུག་སྟེ་བསྲུངས་ན། ནི་རང་དང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་པའི་དེ་ནི་དམ་པའི་ཆོས་སྤྱོད་པའི་རྟེན་དུ་གྱུར་པའི། རང་གི་ལུས་གཞན་ལ་ཕན་པ་ཕྲན་ཚེགས་ཀྱི་ཆེད་དུ་གནོད་པར་མི་བྱ་སྟེ། རྨ་བཞིན་དུ་བསྲུང་བར་བྱའོ་གསུངས་ཏེ། ད་ལུས་ཀྱི་རྨ་བོ་ང་དང་ནི་སོབ་སོབ་ཚགས་པ་སྨན་བཏང་སྟེ་དེ་ནི་ང་དང་སྐུ་ཅི་ཟིན་ན་སྐུས་དེ་ནི་སྨན་ཟ་དགོས་ཤེས་ན་ཟོས་ཏེ་དེ་ནི་སྲུང་བ་ནོག་ཨ་ལེ། འོ་ད་དེ་ནང་བཞིན་ལ་དེ་ནི་སྲུངས་ཏེ་བོར་དགོས་ཤེས་དེ་ནི་མ་གཏོགས་པའི་དེ་ནི་བསམ་པ་བཟང་པོ་ཡོད་ན་ནི་ཕན་ཐོགས་རྒྱ་ཆེན་མོ་སྒྲུབ་ཅེས་མེད་ན་ནི་དེ་ལུས་པོ་སལ་དགོས་ས་མ་ནོག་དེ་ལྟར་བྱས་ན་དལ་འབྱོར་ལ་བརྟེན་ནས་བསླབ་པ་གསུམ་རྫོགས་པའི་སྒོ་ནས་འོ་ད་དེ་ཚོ་ནི་ལུས་པོ་རྒྱལ་ལ་བཅུག་སྟེ་སྲུངས་ཏེ་བོར་ན་བདེན་པ་ང་དང་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་སོ། དཀའ་ནང་བཞིན་ཐོབ་པར་དཀའ་བའི་དལ་འབྱོར་གྱི་ལུས་རྟེན་བཟང་པོ་བོ། ང་དག་སང་རྒྱུན་དུ་འཚོ་བའི་ཕྱིར་དུ་དེ་ནི་ང་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཞིག་ཤེས་རབ་ཀྱི་བསླབ་པ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ལ་སོགས་པ་དེ་ནི་བསླབ་པ་གསུམ། དེ་ནི་ཚུལ་བཞིན་དུ་རྫོགས་པའི་སྒོ་ནས་དེ་ནི་སེམས་ཅན་གྱི་དོན་རྒྱ་ཆེན་མོ་སྒྲུབ་དགོས་ཤེས་ཡིན་མ་གཏོགས་པའི་དོན་དག་ཆུང་ངུ་ཞིག་གི་ཕི་ཡ་དེ་ནི་ང་དང་སལ་ས་ན། དེ་ནི་མཐར་ཐུག་གི་དེ་ནི་ང་དང་ཕན་ཐོགས་རྒྱ་ཆེན་མོ་ཞིག་སྒྲུབ་ཐུབ་ཅེས་མ་ནོག་མཐར་ཐུག་གི་དེ་ནི་ཕན་ཐོགས་རྒྱ་ཆེན་མོ་སྒྲུབ་ཅེས་ཟེར་བའི་ལས་དེ་ནི་ང་དང་སེམས་ཅན་རེ་དོན་རྒྱ་ཆེན་མོ་དེ་ནི་རྫོགས་ཅེས་སི་ཐབས་ལ་དེ་ནི་ལུས་པོ་སྲུངས་ཏེ་བོར་དགོས་ཤེས་ཁག་ཅན་ཡིན་ནོག་གསུངས་ཏེ། 400་པའི་ནང་གསུངས་ཏེ་ཡོད་དེ་ནོག་ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བ་ན། དེ་ལ་བསོད་ནམས་ཆེན་པོ་སྐྱེ། གསུངས་པ་མཛད་དེ། འོ་ད་དེ་ཚོ་ གསལ་སྣང་ལས་དེ་ནི་རང་གི་ལུས་སུ་དེ་ནི་མ་བསམ་པ་རྣམ་པར་དག་པའི་སྒོ་ནས་ཕན་ཐོགས་རྒྱ་ཆེན་མོ་ཞིག་ཡོང་ཚུལ་ཡོད་ན་གསལ་དགོས་ཤེས་ཡིན་ནོག་མ་ནི་ནི་དེ་ཚོ་གསལ་ཆོག་མ་ནོག་གསུངས་ཏེ་ནོག་ཡ། འོ་ད་དེ་ཚོ་གི་དེ་ནི་ད་གཙོ་བོ་དེ་ནི་སེམས་ཅན་གཞན་མའི་དོན་རྒྱ་ཆེན་མོ་སྒྲུབ་དང་མི་སྒྲུབ་པ་དེ་ནི་ཐུགས་བསམ་གསལ་ཏེ་མ་རྒྱ་ཆེན་མོ་སྒྲུབ་ཅེས་ཡོད་ན་གསལ་ན་སྒྲུབ་ཅེས་ཡིན་ནོག་མོལ་ཏེ་ད་དེ་བོ་ཡིད་ཐུབ་ནས་གསུངས་ཏེ་ཡོང་ནོག་དེ་ནི་ཡིན་ནའང་ད་ནི་དེ་རིང་དེ་ནི་ད་མང་པོ་ཞིག་ཆེ་ཆེ་རུ་དེ་བས་དེ་ནི་མང་པོ་མ་བརྗོད་ཀ་དེ་ནི་ཞུས་ཏེ་ཀ་ནི་ཤོ་ལོ་ཀ་གཉིས་གསུམ་རེ་བསྟན་པོ་འདི་ཅང་ན་ཚང་མས་གཟིགས་ཏེ་དེ་ནི་ལྟེ་བ་དེ་ནི་ན་བྱང་ཆུབ་སེམས་དཔའི་མཛད་པའི་ཚུལ་བཟང་པོ་རྒྱལ་ལ་བཅོས་ཏེ་བསླབ་པ་མཛད་དེ་དེ་ནི་ལག་ལེན་མཛད་ཅིག་ཞུ་ཅེས་ཡིན། ཐུགས་རྗེ་ཆེ། དེ་རིང་ཆོས་ཐུན་པོ་དེ་ཙམ་ཞིག་ཡིན་རྒྱུ་ལས།